དགེ་བ་ཁ་ཤོར་ལ་དགོས་གསུངས་པ་ལྟ་བུ་ཅན་གྱི་ཡིན་དུས་སྒྲུབ་རྒྱུ་འགྲོ་བ་སྒྲུབ་འགྲོ་བ་ཅན་གྱི་ཡོད་རེད་གསུངས་རེད། ཞོར་ལ་འགྲུབ་འགྲོ་བ་ཡིན་ཏེ། ཐ་ན་ལམ་ཁ་ཞིག་ནས་མ་ཎི་རྡོ་མཁར་ཞིག་ནི་ཡོད་དེ། དེ་ལ་ཞག་ཕོད་དེ་ཞེ་ས་བྱ་གསུངས་འདུག་དཔེར་ན་ང་རང་ཚོ་འགྲོ་འདུག་གི་ཡོད་པ་ཅིག་མཆོད་རྟེན་ཡོད་ས་ཅིག་དེ་མ་ཎི་གི་བརྐོས་བཞག་པའི་གི་རྡོ་མཁར་ཚར་གཅིག་བརྩིགས་བཞག་པ་ཅིག་སླེབས་སོང་ན། དེ་ལ་ལམ་སང་སེམས་ཀྱི་དད་པ་ཞིག་མཐོང་མ་ཐག་ནས་བཟུང་སྟེ་མགོ་གི་ཞག་ཕོད་སེམས་ཀྱི་དད་པ་བྱས་པ་ཡིན་ན། དེ་བོ་འགྲོ་གིན་འགྲོ་གིན་ལ་དགེ་བ་ཅིག་རེད་གསུངས་རེད། ཞེས་བྱ། དེ་འགྲོ་སྟངས་དེ་ལ་ཡང་གཡས་སྐོར་བརྒྱབ་ནས་གཅིག་གི་མཆོད་རྟེན་དེ་ལ་སྐོར་ར་ཚར་གཅིག་བརྒྱབ། མེ་ཏོག་དེ་རྡོ་ལ་བརྐོས་བཞག་པའི་མེ་ཏོག་རྐང་གཅིག་མ་གཏོགས་དེ་ལ་ཕྱག་དད་པ་བྱས་ནས་སྐོར་ར་ཚར་གཅིག་བརྒྱབ་དགོས་འདུག་ཁོ་འགྲོ་ན་འགྲོ་གིན་འགྲོ་གིན་ལ་ཁྱོད་དགེ་བ་ཅིག་བསགས་ཚར་བ་རེད། དེ་འདྲ་ཞིག་དེ་རིང་དགེ་བ་ཅིག་བསགས། སང་ཉིན་བསགས། དེ་ནས་འགྲོ་དགོས་འདུག་དགེ་བ་མང་པོ་ཆགས་འགྲོ་རྒྱུ་དང་ཆུང་ཆུང་ཆེན་པོ་ཆགས་འགྲོ་ཡ་ལས་སླ་པོ་ཅིག་རེད་མ་གཏོགས་དཀའ་ངལ་དགོས་མ་རེད་གསུངས་རེད། ཞེས་སོགས་ཚོ་བསྐོར་དེ་ནས་བསྐོར་བའི་ཚུལ་གྱིས་འགྲོ། དེ་ཡང་དམ་པ་གསུམ་གྱིས་རྩིས་ཟིན་པ་བྱས་ནས་གསུངས་ཏེ། དང་པོ་གཅིག་མཆོད་རྟེན་དང་རྡོ་མཁར་སོགས་རྒྱ་མཁར་ལ་སོགས་པ་དེ་སོགས་ཐམས་ཅད་ལ་སྐོར་ར་བརྒྱབ་པའི་སྐབས་སུ་ཡང་། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པའི་ཆེད་དུ་སྙིང་རྗེས་ཟིན། ག་རེ་ཟེར། བྱམས་པས་ཟིན་པ་ཞིག་སྡུག་བསྔལ་དང་བྲལ་བའི་ཆེད་དུ་སྙིང་རྗེས་ཟིན་པ་ཞིག་མདོར་ན་མར་ཤེས་དྲིན་དྲན་གྱི་སྟོབས་ཀྱི་སྒོ་ནས་ཁ་སང་གོང་ནས་ཀུན་སློང་རྒྱ་ཆེ་སོགས་བསམ་པ་བྱང་ཆུབ་མཆོག་གི་རྩིས་ཟིན་དགོས་ཚུལ་བཤད་དགོས་པ་དེ་སྐབས་སུ་གསུངས་པ་ནང་གི་བཞི་པ་སེམས་བསྐྱེད་དངོས་གཞི་དམིགས་པའི་རྗེས་ལ་བསྔོ་བ་དམ་པ་གསུམ་གྱིས་ཡོངས་སུ་ཟིན་པ་བྱས་ན། རྫོགས་པའི་བྱང་ཆུབ་ཐོབ་བྱེད་སྤྱོད་པའི་རྒྱུ་དགེ་བ་ཕྲ་མོ་ཙམ་དུ་མེད་དོ། ཚར་གཅིག་སྐོར་ར་ཚར་གཅིག་བརྒྱབ་པ་དེ་ཡང་དེ་བྱང་ཆུབ་ཐོབ་བྱེད་སྤྱོད་པའི་རྒྱུར་འགྲོ་གི་རེད་གསུངས་རེད། རྒྱུ་མ་ནོར་བར་འགྲོ་བས་ན་ཇི་སྐད་དུ། དེ་མདོ་སྡེ་མཛངས་བླུན་ནས་གསུངས་ཏེ། དགེ་བ་ཕྲ་མོ་ཙམ་ལ་ཡང་མི་ཕན་སྙམ་དུ་བརྙས་མི་བྱ། ཆུ་ཡི་ཐིགས་པ་བསགས་པ་ཡིས། སྣོད་ཆེན་རིམ་གྱིས་གང་བར་འགྱུར། གང་བ་ལྟར་གསུངས་པ་རེད། ཞེས་གསུངས་པ་ལྟར་གསུངས་དུས་ཙ་ནས། དེ་དགེ་བ་ཆུང་ཆུང་ཅིག་རོ། ད་དེ་མ་ཎི་རྐང་གཅིག་ལ་ཚིག་ཚིག་འདོན་རེས་ཅིག་ཡོད་རེད། མ་ཎི་རྐང་གཅིག་འདོན་ན་སྐྱིད་པའི་དགེ་བ་ཆུང་ཆུང་ཅིག་རེད་བསམ་པ་ལྟ་བུ། རྒྱ་མཁར་རྡོ་མཁར་དང་མཆོད་རྟེན་ལྟ་བུ་ཅིག་ལམ་ཁར་འགྲོ་གིན་འགྲོ་གིན་ཐུག་ན་དེ་ལ་སྐོར་ར་ཅིག་བརྒྱབ་ན་སྐྱིད་པའི་དགེ་བ་ཆུང་ཆུང་ཅིག་རེད་བ་དེ་བསམ་པ་ལྟ་བུ། གཡུག་ཤོག་བསམ་པ་ལྟ་བུ། དེ་འདྲའི་མ་ཡིན་པ་དེའུ་དང་དུ་བླངས་ཏེ་ཅིག་གསོག་བསྡད་ན་དགེ་བ་ཆུང་ཆུང་ཐམས་ཅད་གསོག་གསོག་ཉིད་ཀྱིས་ཆེན་པོ་ཆགས་འགྲོ་ཟེར་དུས་ཅི་གང་མི་ཐུབ་པ་ལྟ་བུ་དེ་འདྲ་རེད། དཔེར་ན་ཆུ་ཡི་ཐིགས་པ་ཐིགས་ཐིགས་བྱས་བསྡད་ས་ཅིག་གི་ཞབས་དུ་ན་ལ་སྣོད་ཆེན་པོ་ལ་དཔེ་མ་སྲིད་ཅིག་ཁང་པ་གཅིག་གི་ཆེ་ཆུང་ལྟ་བུ་ཅན་ཅིག་གི་སྣོད་ཀྱི་ཟས་ཤོར་དུ། ཁོ་ཉི་མ་གཅིག་ཆུ་ཐིགས་པ་ཆུང་ཆུང་དུ་བསགས་ནས་སྐྱེ་ཡོད་ན་བསགས་ཆུང་རྙེད་ཡོད་ན་བསགས་ཆུང་བྱེད་དགོས། ག་ས་ཙ་ནས་དེ་སྣོད་ཆེན་པོ་ཁང་པ་ཙམ་ཅིག་ཡོད་ནའང་ཉི་མ་དེ་ལ་དེ་མེད་གང་འགྲོ་རྒྱུ་ཅན། ཨོ་དཔེ་དེ་ལྟ་བུ་ཅན་ཅིག་ཡིན་ཏེ། རང་རྒྱུད་དགེ་བས་གང་འགྲོ་ཟེར་ཅི་ཐུབ་གི་མ་རེད་གསུངས་རེད། རང་གི་རྒྱུད་ཟེར་མཁན་དེ་ནི་སྣོད་སྟོང་པ་ལྟ་བུ། སྣོད་ཆེན་པོ་སྟོང་པ་ལྟ་བུ་ཅིག་ཡིན་ནའང་དགེ་བ་ཐིགས་པ་རེ་རེ་ནས་བཟུང་སྟེ་བསགས་བསྡད་ན། དེ་ནི་དགེ་བའི་གི་སྣོད་ཐམས་ཅད་ཡོངས་སུ་རང་རྒྱུད་གང་འགྲོ་ཟེར་ཅི་ཡང་མི་ཐུབ་པ་དཔེ་དེ་ལྟ་བུ་ཅན་ཅིག་ཡིན་ཚུལ་སྟོན་པ་བཅོམ་ལྡན་འདས་ཀྱིས་མདོ་སྡེ་མཛངས་བླུན་ལས་གསུངས་པའི་སྐད་ཆ་རེད་གསུངས་ནས་ཞེས་པ་གསུངས་པ་ལྟར། དེ་ནི་སྔོན་གྱི་དུས་སུ་ནི། ཕག་ཅིག་ནི་ཁྱི་དེས་དེ་ནི་མཆོད་རྟེན་ལ་ནི་བསྐོར་བར་བྱས་པ་དང་། སྲིན་བུ་བདུན་ནི་ཤིང་ལུས་ཀྱི་སྟེང་ནས། ཆུ་ནང་ལ་ལྷུང་བ་ན་ནི་ཆུ་ཡི་གི་འཁོར་ཕྱོགས། དེ་ཆུ་ནང་དུ་ཡོད་པའི་མཆོད་རྟེན་ལ་ནི་བསྐོར་བ་བདུན་བྱས་པ་སོགས་ཀྱང་ནི་ཐར་པའི་གི་རྒྱུར་འགྱུར་བའི་གི་ལོ་རྒྱུས་ལྟ་བུ་ཡིན་གསུངས། སྟོན་པ་བཅོམ་ལྡན་འདས་ཀྱིས་འདི་སོགས་ཐམས་ཅད་ཀྱི་ལོ་རྒྱུས་མདོ་སྡེ་དག་ལ་ཡོད་བསྡད་རྒྱུ་ཅིག་དེ་རེད། དཔེར་ན། ད་ཤཱ་རིའི་བུ་གིས་དཔེ་ཁྱིམ་བདག་དཔའ་བྱེད་ཀྱི་རྒྱུད་ལ་ཐར་པའི་ས་བོན་ཡོད་པ་མ་ཤེས་པ་ལྟ་བུ་གསུངས་འདུག་ཁྱིམ་བདག་དཔའ་བྱེད་ཟེར་མི་དེ་སྟོན་པ་བཅོམ་ལྡན་འདས་དང་སྐུ་འཁོར་ཐམས་ཅད་དུ་ཉེ་འགྲམ་ཡོད་བསྡད་པ། སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་སྒྲུབ་པ་མཐོང་ན་ཁོ་དད་པ་མ་བྱས་པ་ཅན་གྱི། འོ་སངས་རྒྱས་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འཁོར་བསྐོར་འདུག་དུས་ཁོ་ཆོས་གྲྭ་ནང་ལ་འགྲོ་རྩ་ནས་མི་གི་ཆོས་ཚིག་གཅིག་ཀྱང་རྣ་བས་ཉན་མི་དགོས་པའི་དེ་འདྲའི་གི་ཁྱིམ་བདག་དཔའ་བྱེད་ཟེར་མི་ཅིག་ལས་ངན་མི་རྒན་ཅིག་ཡོད་པ་རེད། དེ་ཉི་མ་གཅིག་ལ་ཁོ་ཤི་སོང་བ་རེད། ཤི་སོང་བ་དེ་ནི་སྟོན་པ་བཅོམ་ལྡན་འདས་མངོན་ཤེས་ཀྱིས་མཁྱེན་ཡོང་དུས་ཤཱ་རིའི་བུ་ལ་བོས་ནས། དེ་ཁྱིམ་བདག་དཔའ་བྱེད་ཀྱིས་དེ་རིང་ག་རེ་བྱེད་ཀྱི་འདུག་ཁྱོད་ལྟ་ཤ་སོང་སོང་ནས་གཏོང་འོང་དུས་ཙང་དེ་ཤཱ་རིའི་བུ་འགྲོ་འོང་དུས་འོ་ཁྱིམ་བདག་དཔའ་བྱེད་ཤི་ཚར་རྒས་རྒོས་ཤི་ཚར་འདུག་ཟེར་འོང་དུས་ཙང་ནས། དེ་ནས་ཤི་དུས་གང་ལ་ད་ལས་ངན་ཁོ་ག་བ་བཤད་ཀྱི་རེད་ཟེར་སྟོན་པ་བཅོམ་ལྡན་འདས་དྲིས། ཁོའི་རྒྱུད་ལ་ཐར་པའི་ས་བོན་ཡོད་རེད་མ་རེད་ཟེར་འདི་ཤཱ་རིའི་བུ་གིས་བརྟག་དཔྱད། ད་ཁྱིམ་བདག་དཔའ་བྱེད་དམྱལ་བ་ངན་སོང་མ་གཏོགས་འགྲོ་ས་ཡོད་ས་མ་རེད། ཁོའི་རྒྱུད་ལ་ཐར་པའི་ས་བོན་ཙམ་ཡང་དགེ་རྩ་ཕྲ་མོ་ཙམ་ཡང་རྩ་ནས་མི་འདུག་ཟེར་ནས་དེ་ནས་ཤཱ་རིའི་བུ་གིས་ཤཱཀྱ་ཐུབ་པར་ཡར་ཞུས་པ་རེད། དེ་ཤཱཀྱ་ཐུབ་པ་གིས་གསུངས་ནས་ཁོའི་རྒྱུད་ལ་ཐར་པའི་ས་བོན་དང་ཡོད་རེད་གསུངས་ནས། ག་དུས་ཡོད་རེད་ཟེར་ན་ཁོ་གི་མི་ཚེ་མི་ལུས་ལེན་པའི་སྐབས་སུ་ནི་མིའི་ལུས་རྟེན་དེའི་ཐོག་ལ་ཁོ་གི་དགེ་རྩ་རྩ་ནས་བསགས་ཡོད་མ་རེད། ཐར་པའི་ས་བོན་ཙམ་ཡང་བཏབ་ཡོད་མ་རེད། དེ་ཡིན་ན་ཁོ་གི་སྐྱེ་བ་སྔ་མ་གཅིག་ལ་ཕག་གཅིག་གི་ལུས་བླངས་སོང་གསུངས་ནས། ཕག་དེ་ལུས་ལེན་པའི་སྐབས་སུ་ཁྱི་གཅིག་གིས་ཕག་དེ་ལ་སོ་རྒྱག་ཅིག་བྱས་ནས། ཁྱི་དེ་གིས་ཕག་དེ་དེད། ཕག་དེ་ཁྱི་ལ་བྲོས་ནས་ཞར་དུ་ཞོར་དུ་མཆོད་རྟེན་ཅིག་ཡོད་ས་ཅིག་ལ་ཡིན་དུས་ཙང་ནས་ས་གནས་མཆོད་རྟེན་དེ་ལ་ཁྱི་གིས་དེད་པའི་རྒྱུ་མཚན་དེ་ནི་ཕག་ ལོག་སྟེ་བྲོས་ནས་སྐོར་ར་ཅིག་བརྒྱབ་བཞག་དུས་མཆོད་རྟེན་དེ་སྐོར་ར་བརྒྱབ། དེའི་སྐོར་ར་རྒྱག་དགོས་པ་གི་དེ་ནི་ཁྱོད་ཀྱིས་བསམ་བཞིན་དུ་མཆོད་རྟེན་ལ་དད་པ་བྱས་ནས་སྐོར་ར་རྒྱག་ཡིན་མ་ཁྱི་གི་སོ་རྒྱག་རྒྱུ་ལ་སྐྲག་ནས་ཁོས་མཆོད་རྟེན་སྐོར་ར་རྒྱག་ནས་དེ་བྲོས་པ་ཅན་གྱི་རེད། དེ་བྲོས་བཞག་པའི་སྐོར་ར་རྒྱག་པའི་སྐབས་དེ་དུས་ཀྱི་ཅིག་ཁོ་མཆོད་རྟེན་སྐོར་ར་ཚར་གཅིག་བརྒྱབ་པའི་གི་ཐར་པའི་ས་བོན་དེ། ཅིག་ཁྱིམ་བདག་དཔལ་བྱེད་ཀྱི་རྒྱུད་ལ་ཡོད་པ་ཡིན་དུས་ཙང་ནས་ནང་ཞིག་ནས་ཐར་ནས་ག་རེ་ཟེར་གི་རེད། ངན་སོང་གསུམ་ནས་ཐར་ནས་ཡང་དེའི་ཐར་པའི་ས་བོན་དེ་གི་རྒྱུ་བྱས་ནས་ཡང་དེ་ནས་ལྷ་ཡུལ་ལ་སོགས་པ་33་གི་གནས་ལ་སོགས་པ་ལ་ཁོ་སྐྱེ་བཞིན་གྱི་རྒྱུ་འགྲོ་ཚུལ་སོགས་ནི་སྟོན་པ་བཅོམ་ལྡན་འདས་ལོ་རྒྱུས་མང་པོ་གསུངས་ཡོད་པ་དཔེ་དེ་ལྟ་བུ་ཅིག་ཡིན་དུས། ཅིག་ཁྱི་གཅིག་གིས་ཕག་གཅིག་དེད་ནས་མཆོད་རྟེན་ལ་མི་འདོད་བཞིན་དུ་བསམ་མནོ་ག་རེ་ཟེར་དད་པ་དག་སྣང་ལ་སོགས་པ་མེད་ན་ཡང་སྐོར་ར་རྒྱག་ཡོད་པའི་ནང་ནས་ཐར་པའི་ས་བོན་དེ་གསུངས་པ་དཔེ་དེ་ལྟ་བུ་ཁྱིམ་བདག་དཔལ་བྱེད་ཀྱི་རྒྱུད་ཀྱི་ཐར་པའི་ས་བོན་ལྟ་བུ་རེད། དཔེ་དེ་ལྟ་བུ་ཅིག་གི་སྲིན་བུ་དེ་ནི་ཆུ་གི་ད་ཆུ་གི་ཡར་གོང་ནས་བསྡད་ཡོད་པའི་གི་ཅིག་ས་གནས་ཅིག་གི་ཅིག་པ་ལ་ལ་ཤིང་བཤད་དེ་བུ་ཤིང་གི་ལོ་མིག་གི་སྟེང་དུ་ན། དེ་ནས་འབུ་བབས་བསྡད་རྒྱུ་འབུ་བདུན་ཡོད་བསྡད་པ་ཅན་གྱི་ཤིང་གི་སྟེང་དུ་ལ་རླུང་མ་རྒྱག་འོང་དུས་ཀ་ན་ཤིང་གི་རླུང་མ་གི་དེད་པའི་རྒྱུ་མཚན་གྱིས་ཤིང་ལོ་འབུ་བདུན་ཡོད་པའི་ལོ་མ་དེ་མར་ཟགས་ནས་ཆུ་གི་ནང་ལ་ལྷུང་སོང་བ་ཅིག་རེད། ཆུ་གི་ནང་ལ་ལྷུང་ཚར་རྒྱུ་ཅན་གྱི་ལོ་མ་དེ་དེ་ནས་རླུང་མ་གི་དེ་ནས་གཅིག་སྤོ་འགྲོ་དུས་ཙ་ནས་དེ་ནས་དེ་ཡང་གནས་མཆོད་རྟེན་ཡོད་པའི་ས་ཆ་ཅིག་ཡིན་དུས་ཆུ་དེ་དེའི་ནང་ལ་ལྷུང་བསྡད་ནས་ཡོད་པའི་གི་ཤིང་ལོ་དེ། དེ་ནས་རླུང་མ་གིས་སྤོར་ནས་མཆོད་རྟེན་དེ་ལ་སྐོར་ར་དེ་བརྒྱབ་སོང་བ་རེད། ལོ་མ་དེ་རླུང་གིས་སྤོར་ནས་མཆོད་རྟེན་ལ་སྐོར་ར་དེ་ཕོག་སོང་དུས་ལོ་མའི་སྟེང་ལ་ཡོད་དགོས་པའི་གི་འབུ་བདུན་ཡོད་དགོས་པ་དེ་ཡང་རྒྱུད་ལ་ཐར་པའི་ས་བོན་ཡོངས་སུ་ཐོབ་ནས་དེའི་ཐར་པའི་ས་བོན་དེ་གི་རྒྱུ་བྱས་ནས་ཡང་ཅིག་ལྷ་ཡུལ་དུ་མ་འོངས་པ་ན་33་ལ་སོགས་པ་དེ་འདྲའི་གི་གནས་སུ་ཡང་སྐྱེ་རྒྱུ་ཡོད་ཚུལ་སྟོན་པ་བཅོམ་ལྡན་འདས་ཀྱི་མདོ་སྡེ་དག་ལས་གསུངས་འདུག་བ། དཔེ་དེ་ལྟ་བུ་ཅན་གྱི་ཡིན་དུས་ཀྱི། འབུ་རླུང་གིས་སྤོས་པའི་རྒྱུ་མཚན་གྱིས་མཆོད་རྟེན་ལ་སྐོར་ར་བརྒྱབ་པའི་རྒྱུ་མཚན་གྱིས་ནི་སྐོར་ར་བདུན་ཕོག་སོང་བ་ལྟ་བུ་དེ་འདྲའི་གི་ལོ་རྒྱུས་སྐོར་ར་བདུན་ཕོག་པ་དེ་ལ་བརྟེན་ནས་ཡང་ཐར་པའི་ས་བོན་ཐོབ་ནས་ཡང་ལྷ་ཡུལ་ལ་སྐྱེ་བཞིན་གྱུར་པའི་གི་རྒྱུ་འགྲོ་ཚུལ་གསུངས་དགོས་པ་དེ་འདྲའི་ལྟ་བུ་ཅན་གྱི་ཡིན་ན། དེ་ནི་ང་རང་ཚོ་གི་ཅིག་ཁ་སྒོ་ལག་སྒོ་དུ་འགྲོ་ནས་མཆོད་རྟེན་ལ་སྐོར་ར་རྒྱག་རྒྱུ་ལ་སོགས་པ་གདོང་ཁ་མ་ཎི་ལ་སོགས་པ་དེ་དག་ཐམས་ཅད་ཕྱག་དད་པ་བྱས་ནས་བསྐོར་ཚད་ཚུལ་བསྐོར་ཤེས་ཀྱི་རེད་བ། དེ་འདྲའི་བྱས་ན་ཡང་དེ་དགེ་བ་ཁ་སྒོ་ལག་སྒོ་ཟེར་གྱི་དེ་འདྲ་འགྲོ་རྒྱུ་ཅན་གྱི་གནད་འགག་ཆེན་པོ་དེ་འདྲའི་ཅིག་ཡོད་རྒྱུ་དེ་ལོ་རྒྱུས་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྡེ་ནང་ལ་གསུངས་དགོས་པའི་ལོ་རྒྱུས་ལྟ་བུ་ཡིན་པས་ན་དུས་དང་རྣམ་པ་ཐམས་ཅད་དུ་སྡིག་པ་སྣ་རེ་ཡང་སྤོང་གང་ཐུབ་བྱས་ནས་སྤོང་། དགེ་བ་སྣ་རེ་ཡན་ཆད་ནས་ཅི་སྒྲུབ་བྱས་ནས་སྒྲུབ་ཐུབ་དགོས་ཀྱི་རེད་གསུངས་རེད། དེ་དག་སེམས་ཅན་གྱི་སྟེང་དུ་དེ་ནི་བསྔོ་བ་དང་སྨོན་ལམ་གྱི་དེ་ནི་ཚུལ་བཞིན་དུ་བྱས་ནས་དམ་པ་གསུམ་གྱིས་རྩིས་ཟིན་པ་བྱས་པ་ཡིན་ན་དེ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་སོགས་པ་ཚུལ་ཁྲིམས་གསུམ་ཀ་ཚང་བ་ཅན་གྱི་བཟོ་རྒྱུ་ཅན། དེ་ཆོས་གཅིག་ཉམས་སུ་ལེན་པ་ལ་ཡང་མདོར་ན་ཚུལ་ཁྲིམས་གསུམ་ཀ་གཅིག་ཏུ་བསྡུས་ཡོད་པའི་གི་གཅིག་ཏུ་ཚང་བའི་གི་ཚུལ་དུ་ཞིག་ཉམས་སུ་ལེན་རྒྱུ་ཅན་དེ་འདྲ་རེད་དེ་ཡོད་རེད་གསུངས་རེད། བྱང་ཆུབ་སེམས་དཔའི་བསླབ་བྱ་དང་སྡོམ་པ་ཐམས་ཅད་དེ་ནི་འདུས་པ་ཡིན་ནོ་གསུངས་རེད། དེ་ནས་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་མཁན་དེ་ད་དེ་ག་འདྲས་ཟེར་ན་སྔར་བཤད་པ་ལྟར་དུ་རང་འདོད་རྩ་བ་ནས་ཟད་པའི་དུས་སུ་གསུངས་ཏེ། ད་སྔར་ནས་སྐད་འགག་པ་གི་རང་འདོད་རྩ་བ་ནས་ཟད་ཟེར་བ་དེ་ད་ངས་ག་གང་སྤང་བཤད་རེད་ཟེར་ནས། འོ་བླ་མ་རྣམ་པ་ཐམས་ཅད་ལ་སྐུར་འདེབས་མང་པོ་ཅིག་ཞུ་དགོས་ཐུག་སོང་བ་དེ། མདོར་ན་རང་འདོད་ཟད་ཟེར་བ་དེ་ནི་ས་ཐོབ་པའི་ས་ཐོབ་འཕགས་པ་གྱུར་པ་དེའི་ཚེ་ཟེར་དགོས་རེད། དེ་མ་གཏོགས་པ་དེ་ས་ཐོབ་འཕགས་པ་མ་གྱུར་པ་དང་རང་འདོད་རྩ་བ་ནས་མི་ཟད་པའི་ཁྱབ་རེད། ཁྱབ་སྟེ། འཇིག་ལྟ་ལྷན་སྐྱེས་མཐོང་སྤང་གི་ངོ་བོར་གྱུར་པ་དེའི་ངོ་བོར་གྱུར་པ་གང་ཞིག་དེ་སྤོང་བྱེད་གྱུར་པའི་གི་དངོས་གཉེན་བར་ཆད་མེད་ལམ་མ་ཐོབ་པའི་ཕྱིར་ཟེར་རྒྱུ་ཅིག་འོ་དེ་དག་དེར་ཐུག་གི་ཡོད་རེད། དངོས་གཉེན་བར་ཆད་མེད་ལམ་མངོན་དུ་མ་གྱུར་པ་དང་མཐོང་སྤང་གི་ས་ནས་སྤོང་ཐུབ་ཀྱི་མ་རེད། མཐོང་སྤང་གི་ངོ་བོ་མཐོང་སྤང་མ་སྤངས་པའི་གང་ཟག་ཅིག་ཡིན་ཚར་ནས་བཟུང་སྟེ་ཆོས་རྒྱུད་ལ་ལྟ་བ་ལྔ་དང་ལྟ་མིན་ལྔ་གི་རྩ་བའི་ཉོན་མོངས་བཅུ་པོ་དེ་མི་སྤོང་བའི་ཁྱབ་རེད། རྩ་བའི་ཉོན་མོངས་བཅུ་པོ་ཡོད་ཚར་ནས་བཟུང་སྟེ་རང་འདོད་ཀྱི་འཁྲི་བ་རྩ་ནས་མི་བྱེད་པའི་ཁྱབ་ཚར་རེད། ཡིན་ན་ཡང་ས་ཐོབ་པའི་གི་འཕགས་པ་མ་གྱུར་པ་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་རྩ་ནས་ཉམས་སུ་ལེན་རྒྱུ་མེད་ཟེར་དེ་བཤད་ཀྱི་ཡོད་མ་རེད། བཤད་ན་བཤད་མཁན་ནོར་རེད། གོ་ན་གོ་མཁན་ནོར་རེད། དེ་ཟེར་གྱི་ཡོད་མ་རེད་དེ། ས་ཐོབ་ཀྱི་འཕགས་པ་ནོར་གྱིས་ཀྱི་གིས་སེམས་ཅན་དོན་བྱེད་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་བེམ་པོ་སྲོག་ཆགས་ཚུན་ཆོད་ལྟ་བུ་དང་དུད་འགྲོ་ལྟ་བུ་དང་མིའི་མི་ལ་ཕན་ཐོགས་པ་ལྟ་བུ་ཅིག་འདི་བཟོ་ཐུབ་ཀྱི་རེད། དེ་འདི་བསྡུ་བའི་དངོས་པོ་བཞི་གསུངས་པ་དང་། དོན་སྤྱོད་པ་དོན་དང་མཐུན་པ། ཚུལ་དང་མཐུན་པ་ལ་སོགས་པ་ཐམས་ཅད་དོན་སྤྱོད་དོན་མཐུན་བསྡུ་བའི་དངོས་པོ་བཞི་ཟེར་ནས་དེ་ནི་སེམས་ཅན་བསྡུ་རྒྱུ་རེད། དེ་འདྲ་ཐམས་ཅད་ནི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་རྗེ། འོ་མཛད་པའི་འཕྲིན་ལས་སྤྱོད་པའི་ནུས་མཐུ་རྣམ་པ་བཞི་པོ་དེ་ས་ཐོབ་ཀྱི་རྟོགས་པ་ཟག་མེད་ཀྱི་མཁྱེན་པའི་ངོ་བོར་གྱུར་པ་ཅིག་གིས་དེ་ནི་གཞན་དོན་སྒྲུབ་པ་བྱེད་པའི་གི་དེ་ནི་མཁྱེན་པའི་ཡོན་ཏན་ལ་སོགས་པ་རྣམ་པ་གི་དོན་རྣམ་པ་བཞི་པོ་འདི་མཚུངས་པའི་སྐབས་སུ་དེ་ནི་སྔོན་མ་ཅིག་གིས་ཁ་ཟས་དོན་སྣོད་དང་མཐུན་པ་ཅན་གྱི། ཞེ་འདོད་དང་ལག་ལེན་དང་མཐུན་པ་ཅན་གྱི། ལག་ལེན་ཞེ་འདོད་དང་མཐུན་པ་ཅན་གྱི་ལག་བསྟར་བྱེད་ཐུབ་རྒྱུ་ཅན་དེ་རེད། དེ་མ་ཐོབ་པ་དེ་སྲིད་དུ་ཞེ་གི་འདོད་པའི་གི་ཅིག་སྙིང་སྟོབས་དང་། སེམས་ཀྱི་སྤོབས་པ་དང་སེམས་ཀྱི་ག་རེ་ཟེར་དགོས་སྙིང་སྟོབས་ཀྱིས་འདང་གི་ཡོད་ན་ཡང་། དེ་ནི་ནུས་པས་མི་ལྕོགས་པ་ལྟ་བུ་དེ་འདྲའི་ཆགས་བསྡད་ཀྱི་རེད་སོ། བསྡུ་བའི་དངོས་པོ་བཞི་ལ་སོགས་པ་ལ་བརྟེན་ནས་སེམས་ཅན་གྱི་དོན་དངོས་སུ་སྒྲུབ་པ་ལ་འབད་པ་དེ་ནི་སྒྲུབ་ཐུབ་ཀྱི་མ་རེད་དེ། ད་ཆེ་ཐུབ་ཆུང་ཐུབ་དང་དུ་བླངས་བསྡད་ན་སྒྲུབ་ཐུབ་ཀྱི་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལྟ་བུ་འཕགས་པའི་བྱང་སེམས་ལྟ་བུ་སྒྲུབ་ཐུབ་ཀྱི་མ་རེད་དེ་ཡང་རང་རང་སོ་སོ་དོན་བྱེད་ནུས་པའི་དངོས་པོ་ཡིན་དུས་ཙང་ནས་དོན་བྱེད་པའི་ནུས་པ་ཅིག་ཡོད་རེད། དེ་དོན་དེ་རང་དོན་བྱས་ན་རང་དོན་བྱེད་ཐུབ་ཀྱི་རེད་ལ་གཞན་དོན་བྱས་ན་གཞན་དོན་བྱེད་ཐུབ་ཀྱི་རེད། རང་དང་མཚུངས་པའི་ནུས་པ་དེ་གས་གང་ཡོད་པའི་ནུས་པ་དེ་གང་ན་བྱུང་ན་དེ་ལ་འགྲོ་རྒྱུ་100%་རེད། ཁོ་དངོས་པོ་ཡིན་པའི་རྒྱུ་མཚན་གྱིས་དེ་རེད། འབད་པ། དེ་ནས་ལས་དང་པོ་པའི་གི་དུས་སུ་ནི་དགེ་སྒྲུབ་སྡིག་སྤོང་གི་ནི་བསླབ་བྱ་གང་ཉམས་སུ་བླངས་པ་ཀྱང་དེ་ནི་དམ་པ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་གསུངས་ཏེ། ད་ལས་དང་པོ་ད་སོ་སོ་སྐྱེ་བོ་ང་རང་ཚོ་ལྟ་བུ་ཅན་གྱི་ས་ཐོབ་པའི་གི་འཕགས་པ་གྱུར་པ་ཕར་བཞག་སྟེ། ཚོགས་ལམ་སྐད་ཅིག་དང་པོའི་རྟོགས་པ་ཙམ་ཡང་རང་རྒྱུད་ལ་མི་བཞག་པའི་ལམ་མ་ཞུགས་པའི་གང་ཟག་འཆིང་བ་ཀུན་ལྡན་གྱི་གང་ཟག་དེ་ལ་དེ་ལས་དང་པོ་པ་ཟེར་གྱི་རེད། ཆོས་སྒོ་དང་པོར་འཇུག་ཆོས་ཉམས་སུ་བླངས་པ་ཞེས་པའི་གི་སྔོན་གྱི་གོམས་གཤིས་ལ་སོགས་པ་གང་ཡང་མེད་བསྡད་རྒྱུ་ཅན་གྱི་ལས་དང་པོ་པ་དེ་སོགས་ཐམས་ཅད་ཀྱིས་ནི་དགེ་བ་སྣ་གཅིག་སྒྲུབ་པ་ཚུན་ཆད་བཟུང་སྟེ་འདོད་པ། མདོར་ན་སྦྱོར་བ་སེམས་བསྐྱེད་དངོས་གཞི་དམིགས་པ་མེད་པ་རྗེས་བསྔོ་བ་དམ་པའི་དམ་པ་གསུམ་གྱིས་རྩིས་ཟིན་པའི་སྒོ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནི་བསྔོ་བ་བྱེད་འདུག་རྒྱུ་ཅན་དེ་སོགས་ཐམས་ཅད་ཀྱི་ནང་ལ། དེ་ནི་འདུ་འདུག་རྒྱུ་ཅན་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་རྒྱུ་ཅན་དེའོ། ད་དེའི་ནང་ལ་ཚང་འདུག་རྒྱུ་ཅན་དེ་འདྲ་ཅིག་རེད་གསུངས་རེད། དེ་དངོས་སུ་སྲོག་བླུ་བྱེད་རྒྱུ་ལ་སོགས་པ་དང་མགོན་སྐྱབས་བྱེད་རྒྱུ་ལ་སོགས་པ་གསོ་སྐྱོང་བྱེད་རྒྱུ་ཐ་ན་དུད་འགྲོ་ལ་ཟས་ཁ་སྐོང་སྤྲད་རྒྱུ་ཚུན་ཆད་ནས་བཟུང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཀྱི་དགེ་བ་རེད། འོ་དེ་ལྟ་བུའི་ཚུལ་དུ་དེ་ནི་བྱེད་དགོས་རྒྱུ་ཅན་རེད་གསུངས་རེད། འདུག་པ་ཡིན་ནོ། འོ་ད་དེ་རིང་དེ་ན་བཞག།